ཁྱེད་རང་ཚོ་སེམས་སྐྱིད་པོ་ཞིག་སྡོད་ཨ། ང་ཚོ་བོད་སྤྱི་པའི་དོན་དག་ལ་ཆ་བཞག་ནས་ག་ཚད་ཀྱི་ང་ཚོ་བོད་ཀྱི་ཆོས་དང་རིག་གཞུང་འདི་ཡིན་དེ་ཕྱུག་པོ་ཡོད་བསྡད་པ་དེ་ཡིན་འཛམ་བུ་གླིང་འདི་སྒང་ལ་མཐོང་ཡོང་དུས། ད་དེ་རིང་ཁ་སང་རྒྱ་ནག་ནང་གི་ནང་པ་མང་པོ་ཅིག་གིས་དངོས་གནས་དྲང་གནས་ཀྱི་ཀླུ་སྒྲུབ་ཡབ་སྲས་ནཱ་ལེནྡྲའི་པའི་ཆོས་བརྒྱུད་དེང་མ་འདི་བོད་ལ་འདུག་ཟེར་ནས་དེང་སང་གི་མང་པོ་བཤད་བསྡད་ཀྱི་འདུག་ཁ་སང་ཡང་དེ་ངས་ཨ་མི་རི་ཀ་ངས་དེ་ཡང་ནང་ཆོས་ཆོས་འབྲེལ་བསྡུས་བསྡུས་བྱས་ངས་འགྲེལ་བཤད་བརྒྱབ་ཡིན། ངས་ད་ག་ཚོད་ཞོར་ལ་བཤད་པ་རེད། དེ་སྔ་ཡིན་ན་ང་ཚོ་བོད་ཀྱི་ Tibetan Buddhism, some Western scholars, they describe Lamaism, not genuine Buddhism. ཟེར་ང་ཚོ་དེ་འདྲ་ཞིག་གི་མིང་དེ་འདྲ་ཞིག་ད་འཁྱེར་བྱས་བསྡད་པ་རེད། ད་དེ་རིང་ཁ་སང་ཨ་ནི་བོད་ཀྱི་ནང་ཆོས་འདི་ནཱ་ལེནྡྲའི་མཁས་པའི་དབང་པོ་ཚོས་དངོས་གནས་དྲང་གནས་རིག་པ་དང་ལྡན་པ་ཅིག་གི་ད་ཆོས་བརྒྱུད་ཅིག་ཡིན་བསྡད་པ་ཅིག་ད་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ངོས་འཛིན་ཆེ་རུ་ཆེ་རུ་ཕྱིན་བྱས་མཐོང་རུ་ཡ་ཆེ་རུ་ཆེ་རུ་འགྲོ་བསྡད་ཀྱི་ཡོད། དེ་འདྲ་ཅིག་གི་མཐོང་ལེ་ཡ་འདི་ཨ་བོ་ངས་བྱས་པ་རེད་ཟེར་བ་ཡིན། ཨ་བོ་ང་རང་གིས་ཟེར་སོང་གོ་འདུག་ཨ་བོ་ང་རང་གིས་བྱས་པ་ཡིན། ཟེར་སོང་བ། ངས་ནཱ་ལེནྡྲ་ནཱ་ལེནྡྲ་ད་རང་གིས་ཤེས་ཀྱི་རེད་པ། ངས་བར་སྐབས་ཤིག་སངས་རྒྱས་ཀྱི་ཆོས་ཟེར་གི་ཟེར་གི་རེད། གཙོ་བོ་གཙོ་བོ་ནཱ་ལེནྡྲའི་ཆོས་བརྒྱུད་ནཱ་ལེནྡྲའི་ཆོས་བརྒྱུད་ཟེར་རྟག་པར་བཤད་བསྡད་ཀྱི་འདུག་བ། རྟག་པར་བཤད་འདུག་བ། ད་ཅིག་མི་ཨ་མཆོག་སུན་སུན་ནཱ་ལེནྡྲའི་ཆོས་བརྒྱུད་ནཱ་ལེནྡྲའི་ཆོས་བརྒྱུད་ཟེར་ལབ་དུས་ཙང་ནས་ད་ཅིག་གཞི་ནས་ཅིག་ནཱ་ལེནྡྲའི་མཁས་པ་ག་འདྲ་ག་འདྲ་བྱུང་བསྡད་པ། ཅིག་ད་དེའི་ནི་གཞུང་ག་འདྲ་ག་འདྲ་བོད་ཡིག་ནང་ལ་ཡོད་པ་དེ་དོ་སྣང་སླེབས་ཡོང་དུས་གཞི་ནས་ང་ཚོ་མཐོང་རུ་ཆེར་འགྲོ་འདུག་བ། གཞན་བླ་མ་ཡིན་ཟེར་མིང་ཞིག་བཏགས། ང་རང་ཚོ་བོད་པའི་ཡིན་པས་བླ་མ་ལ་སྐྱབས་སུ་མཆི་ཟེར་ལབ་པ་མ་གཏོགས་ནཱ་ལེནྡྲའི་མཁས་པའི་གཞུང་ཅང་ཤེས་ཀྱི་ཟེར་ཡོད་མ་རེད། ཨ་ནི་བླ་མ་ཅིག་ཞྭ་མོ་དམར་པོ་རེ་འདྲ་ཞྭ་མོ་སེར་པོ་རེ་འདྲ་ཅིག་ཞྭ་མོ་ཚུལ་བཞིན་འདྲ་བཟོ་ལྟ་འདྲ་མིན་འདྲ་བཞེས་བྱས་ཨ་ནི་ཡས་ཡས་རེད་མས་མས་རེད་ཟེར་ནས་བླ་མ་ཡིན་ཟེར་ངོ་ཐོག་ཆགས་ཀྱི་འདུག་ག།